གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་ལྷག་དཀར་བཟང་ཞེས་ཞུ་བ་དང་ཆབས་ཅིག་ཨ་ནི་ད་ང་ད་རིང་ངས་རྣམ་པ་ཚོ་ལ་ཞུ་ཡས་དེ་ད་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ནས་ཨ་ནི་རབ་བྱེད་དགུ་ཡོད་པའི་ནང་ལོགས་ནས་རབ་བྱེད་དང་པོ་ཨ་ནི་མཁས་པ་བརྟག་པ་ཟེར་མཁན་དེའི་ནང་ལོགས་ནས་ད་ང་ཚོ་ཚིགས་བཅད་འདུག་སེ་ཅིག་ཞུ་ཡས་ཡིན། ད་སྤྱི་བཏང་ནས་དེ་འདྲ་ས་སྐྱ་ལེགས་བཤད་ད་ང་ཚོ་གཞུང་དངོས་དེ་འགྲོ་གི་ཡོད་པ་སོང་ཙང་ས་སྐྱ་ལེགས་བཤད་ཟེར་ཞུ་དུས་ཙ་ནས་ང་ཚོ་བོད་གངས་ཅན་ལྗོངས་ལ་ཨ་ནི་དེ་གཞུང་མང་པོ་ཡོད་པའི་ལེགས་བཤད་ཀྱི་བསྟན་བཅོས་མང་པོ་ཡོད་པའི་ནང་ལོགས་ནས་ད་ལེགས་བཤད་དེ་ཨ་ནི་གྲགས་ཆེ་བ་ཆགས་འགྲོ་གི་ཡོད་རེད། ལེགས་བཤད་ཀྱི་བསྟན་བཅོས་ང་ཚོ་དཔེ་ཆ་བཞག་ན་དགེ་ལྡན་ལེགས་བཤད་པདྨ་དཀར་པོའི་ཆུན་པོ་ཟེར་ཡ་འདྲ་བོ། ད་ག་ནང་བཞིན་ལེགས་བཤད་ཨ་ནི་ག་རེ་ཤིང་གི་བསྟན་བཅོས་ཆུ་ཡི་བསྟན་བཅོས་མེའི་བསྟན་བཅོས་ལ་སོགས་པའི་ང་ཚོ་བསྟན་བཅོས་ལེགས་བཤད་ཀྱི་བསྟན་བཅོས་མང་པོ་ཡོད་པ་རེད། དེའི་ནང་ལོགས་ནས་ཨ་ནི་ང་ཚོ་ད་ས་སྐྱ་ལེགས་བཤད་ཟེར་དེ་ད་ང་ཚོ་ཟེར་ན་སྐྱ་སེར་ཕོ་མོ་ཡོངས་ཀྱི་ཨ་ནི་དཔེ་དེ་གཞན་ལ་ཡོད་བསྡད་པའི་རྒྱུན་ལྡན་ནས་གསུང་ཡས་ཡོད་བསྡད་པའི་གི་འདུག་སེ་ལེགས་བཤད་ཆགས་འགྲོ་གི་རེད། ཨ་ནི་འདི་ལྟ་བུའི་གི་ལེགས་བཤད་འདི་ཨ་ནི་རྩོམ་པ་པོ་འདི་ཡང་ཨ་ནི་དཔེ་དེ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ། འོ་ད་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དུ་ཆགས་འགྲོ་གི་རེད། བྱས་ཙང་སྐྱེས་ཆེན་དམ་པ་ཨ་ནི་བསམ་གྱིས་མི་ཁྱབ་པ་འདི་ལྟ་བུའི་གི་བརྩམས་བཞག་པའི་བསྟན་བཅོས་ཨ་ནི་རིན་ཐང་ཆེན་པོ་འགྲོ་དོན་ཆེན་པོ། འོ་དེ་འདྲ་ཡོད་བསྡད་པའི་གི་བསྟན་བཅོས་འདི་ཨ་ནི་དེ་འགྲེལ་བཤད་རྒྱག་ཡས་ཀྱི་ད་གདེང་སྤོབས་རུ་མ་སོང་ན་དེ་འདྲས་ཀྱི་ཞུ་ཡས་ཀྱི་གདེང་སྤོབས་དང་ཡོན་ཏན་དང་སྤོབས་པ་དང་མཐུན་རྐྱེན་དེ་འདྲ་དེ་ང་ལ་ཡོད་རེད་ཟེར་དུས་རྩ་བ་ཉིད་ནས་ཡོད་མ་རེད། ད་མེད་པ་ཡིན་ན་ཡང་ཨ་ནི་ད་ལྟའི་ང་ཚོ་ད་འཛམ་བུ་གླིང་གི་གནས་སྟངས། རྒྱ་ནག་ནས་མཆེད་པའི་གི་ཨ་ནི་ཏོག་དབྱིབས་ཀྱི་ནད་ཡམས་འདི་གི་རྐྱེན་བྱས་ནས་ང་ཚོ་ཚང་མ་ཨ་ནི་རང་རང་སོ་སོའི་གི་ཤག་ལ་ཨ་ནི་སྒོ་རྒྱ་བསྡམས་ནས་བཞུགས་ཡས་ཀྱི་དུས་ཚོད་འདིའི་ཁ་ཐུག་དེ་ལ་ཨ་ནི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཕྱི་དྲིལ་གྱི་ཨ་ནི་སྒྲ་བརྙན་ཚན་པའི་གི་ནང་ལ་འདུག་སེ་ད་ས་སྐྱ་ལེགས་བཤད་དེ་ཅིག་མ་བཤད་ན་ཟེར་འདུག་སེ་ང་ཚོ་བཀའ་ཕེབས་པ་གཞིར་བཟུང་གི་ཨ་ནི་བཀའ་དེ་གཅོག་མ་ཐུབ་པ་སོང་ཙང་ང་འདུག་སེ་རྣམ་པ་ཚོ་སྐུ་མདུན་འདུག་སེ་བཤད་པ་ཡིན། བྱས་ཙང་ད་རིང་ང་ཚོའི་གི་ཞུ་བྱ་གཙོ་བོ་དེ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་དུས་ཙ་ནས་ད་ས་སྐྱ་ལེགས་བཤད་ཀྱི་ནང་ནས་ཨ་ནི་རབ་བྱེད་དང་པོ་ཨ་ནི་མཁས་པ་བརྟག་པ་ཟེར་མཁན་འདིའི་ནང་ལོགས་ནས་དེ་ངས་རྣམ་པ་ཚོ་ལ་ཚིགས་བཅད་གཅིག་འདུག་སེ་ཞུ་ཡས་ཡིན། ད་སྤྱི་ཡོངས་ནས་མཁས་པ་བརྟག་པ་ཞུ་དུས་ཙ་ནས་ང་ཚོ་མཁས་པ་ཟེར་དུས་ཙ་ནས་ད་མཁས་པ་ཟེར་ན་ག་འདྲ་ཅིག་ལ་ཞུ་གི་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་དེ་འདྲ་མཁས་པ་དང་ཨ་ནི་མཁས་དབང་ཟེར་དེ་གཉིས་བར་དེ་ལ་མང་པོ་ཞིག་གིས་དེ་གཉིས་དེ་ཚིག་དེ་རྦད་དེ་ལྗིད་ཁོག་རུ་མ་སོང་ན་རྡོ་མཉམ་པ་བཟོ་འདྲ་ཅིག་བརྩིས་ནས་རེད་བ། ཨ་ནི་གང་ཟག་ཁ་ཤས་ལ་སྐབས་རེ་མཁས་དབང་བེད་སྤྱོད་བཏང་ཡ་འདྲ། སྐབས་རེ་ག་རེ་མཁས་པ་བེད་སྤྱོད་བཏང་ཡོང་གི་འདུག་བ། ད་འདི་ང་ཚོ་ག་རེ་སྤྱི་བཏང་གི་ང་ཚོའི་གི་མིའི་ནང་ལོགས་འདུག་ག་རེ་བེད་སྤྱོད་བཏང་སྟངས་དེ་འདྲ་འདྲ་ཞིག་བཏང་ཡོང་གི་འདུག་ད་གཞུང་འདི་ཚོ་གི་ནང་ལོགས་ཡང་མཁས་པ་དང་མཁས་དབང་ཟེར་དུས་ཙ་ནས་དེ་གཉིས་གཉིས་ལ་ང་ཚོ་གི་དབྱེ་གསེས་ཅིག་བཏང་ཡོང་གི་འདུག་བ། ཁོ་རང་གཉིས་ལ་ཁྱད་པར་ཅིག་འདུག་བ། རིག་པའི་གནས་ལྔའམ་རིག་པའི་གནས་བྱེ་བྲག་པ་ཞིག་ལ་ཨ་ནི་མཁས་པ་ཡིན་ན། མཁས་པ་ཐ་སྙད་དེའི་ཆར་ཡོང་གི་འདུག་བ། ད་རིག་པའི་གི་གནས་བཅུ་ལ་མཁས་ཤིང་ཨ་ནི་འཆད་རྩོད་རྩོམ་གསུམ་ལ་ཐོགས་པ་མེད་མཁན། འཆད་པ་དང་རྩོད་པ་དང་ཨ་ནི་རྩོམ་པ་དེ་ཚོ་ལ་ཐོགས་པ་མེད་མཁན་གྱི་ཨ་ནི་མཁས་པ་དེ་ལ་དེ་མཁས་པ་ཆེན་པོ། མཁས་པའི་ནང་ནས་མཁས་པ་ཨ་ནི་མཁས་པའི་དབང་པོ་ཨ་ནི་མཁས་དབང་འོ་དེ་འདྲས་གང་དུ་ཐོབ་ཡོང་གི་འདུག་བ། བྱས་ཙང་ཡང་རྒྱུན་ལྡན་ནས་ང་རང་ཚོ་གི་བེད་སྤྱོད་བཏང་བསྡད་ཀྱི་མཁས་དབང་དང་མཁས་པ་དེ་གཉིས་དེ་ལ་ཨ་ནི་ང་ཚོ་དབྱེ་གསེས་ཅིག་ཐུབ་པ་འདྲ་བོ་བྱས་ན་ཨ་ནི་ཚིག་དེ་ཏག་ཏག་ང་ཚོ་ཟེར་ན་ཚིག་ལ་ཡོད་པ་ནང་བཞིན་དོན་ལ་འདུག་སེ་གནས་ཐུབ་ཡ་གི་ཁྱད་པར་ཟེར་ན་ང་ཚོ་གི་ཁྱད་པར་ཅིག་འགྲོ་གི་རེད་བསམ་དེ་འདྲས་ཀྱི་བསམ་ཚུལ་ཅིག་འདུག་ཞུ་ཡ་འདོད་པ་བྱུང་སོང་། བྱས་ཙང་ད། ད་ལྟའི་གི་རབ་བྱེད་དང་པོ་དེ་ད་མཁས་པ་བརྟག་པ་རེད། ད་མཁས་པ་བརྟག་པའི་གི་ནང་ནས་དེ་རྣམ་པ་ཚོ་ལ་ངས་དེ་རིང་གི་ཞུ་ཡས་ཀྱི་ཚིགས་བཅད་དེ་ད་འདུག་སེ་ཡིན། རིག་པ་རྣམ་པར་ཕྱེ་ཡང་བསླབ། ཚེ་འདིར་མཁས་པ་མ་གྱུར་ཀྱང་། སྐྱེ་བ་ཕྱི་མར་བཅོལ་བ་ཡི། ནོར་ལ་རང་ཉིད་ལེན་པར་འདྲ་ཟེར་དེ་ཡིན། ད་འདིའི་གི་ཚིགས་བཅད་འདི་ཨ་ནི་ང་ཚོ་དཔེ་དེ་མི་མང་པོ་ཞེ་པོ་ཅིག་གི་ཞལ་ལ་ཡོད་རེད། ཐུགས་ལ་ཡོད་རེད། ངག་ཐོག་ལ་ཡོད་རེད། མང་པོ་ཞེ་པོ་ཅིག་བསླབ་བྱ་གནང་དུས་ཙ་ནས་འདི་དཔེ་དེ་ཡང་སེ་ཡང་སེ་བེད་སྤྱོད་བཏང་ཡས་ཀྱི་ཚིག་ཅིག་རེད། བྱས་ཙང་དེའི་གི་ཚིགས་བཅད་འདི་ང་ཚོ་བསྟན་བྱ་གཙོ་བོ་དེ་ག་རེ་བསྟན་གྱི་འདུག་ཟེར་ན། བསླབ་བྱ་གཙོ་བོ་དེ་ག་རེ་བསླབ་ཀྱི་འདུག་ཟེར་དུས་ཙ་ནས་ང་ཚོ་ལ་ད་དེའི་ནང་ལོགས་ནས་ཨ་ནི་ང་ཚོ་ལ་ག་རེ། རིག་པ་ཟེར་མཁན་དེ་བསླབ་དགོས་རེད། ཡོན་ཏན་ཟེར་མཁན་དེ་སྦྱང་དགོས་རེད། ཐོས་པ་བསགས་དགོས་རེད། ཐོས་པ་བྱེད་དགོས་རེད་ཟེར་བ་ད་འདི་གལ་ཆེན་པོ་ཡིན་པ་དེ་བསྟན་ཡོང་གི་རེད། ད་འདི་ནས་ང་ཚོ་ངས་ད་ལྟ་རྣམ་པ་ཚོ་ལ་མར་ས་སྐྱ་ལེགས་བཤད་ཀྱི་ཚིགས་བཅད་དེ་མར་འདུག་སེ་འགྲེལ་བཤད་ཞུས་ཡོང་དུས་ཙ་ནས་ས་སྐྱ་ལེགས་བཤད་དེ་སྤྱིར་བཏང་གི་དཔེ་དེ་གཞུང་དཔེ་མི་སྲིད་ཀྱི་དཔེ་དེ་རྩ་ཆེན་པོ་རིན་ཐང་ཆེན་པོ་འགྲོ་དོན་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་འདི་ལ་ཨ་ནི་ང་ཚོ་སློབ་གཉེར་རྒྱག་མཁན་ཚོ་གིས་སོ་སོ་གི་དགོས་དམིགས་གཞིར་བཟུང་གི་སློབ་གཉེར་རྒྱག་ཡ་ཡོད་བསྡད་རེད། མི་རྒན་པ་ཅིག་གིས་དེ་ལ་སློབ་སྦྱོང་བྱེད་ཀྱི་ན་སློབ་སྦྱོང་བྱེད་ཡ་ཡོད་བསྡད་མཁན། འབྲིང་བ་ཅིག་གིས་བྱས་ན་ཕྱིན་ཏེ་དཔེ་དེ་ཆུང་ཆུང་བྱིས་པ་ཚོ་གི་ཡིན་ན་ད་དཔེ་དེ་རི་བོང་དང་རུས་སྦལ་ལ་སོགས་པའི་གི་སྒྲུང་གི་ཐོག་ནས་སློབ་སྦྱོང་བྱས་ཡོད་བསྡད་མཁན་ཅིག་རེད། ད་ག་ནང་བཞིན་གྱི་ཡང་ས་སྐྱ་ལེགས་བཤད་འདི་སློབ་གཉེར་གནང་ཡོང་དུས་ཙ་ནས་ཨ་ནི་རྩོམ་རིག་གི་ནང་ནས་སློབ་གཉེར་གནང་གི་ཡིན་ན་ས་སྐྱ་ལེགས་བཤད་འདི་ནང་རྩོམ་རིག་གི་ནང་ནས་ང་ཚོ་སློབ་སྦྱོང་གནང་ང་འདུག་བ། དཔེ་བྱས་ན་རྩོམ་རིག་གི་ནང་ལོགས་ནས་ཚིགས་བཅད་ཀྱི་ཐོག་ནས་འགྲོ་སྟངས་འགྲོ་མཁན་འདྲ་བོ་ཞིག་ན་ས་སྐྱ་ལེགས་བཤད་ཀྱི་ཚིགས་བཅད་འགྲོ་སྟངས་འདི་ཞེ་དྲག་གི་དཔེ་དེ་སྙན་པོ། ཨ་ནི་དཔེ་དེ་གཅོད་མཚམས་དེ་ཚོ་ཆ་སྙོམས་པོ། ཚིག་བར་དེ་ཚོ་རྐང་པ་དེ་ཚོ་ཆ་སྙོམས་པོ། ཨ་ནི་ཀློག་སྟངས་དེ་ཚོ་འགྲོས་གཅིག་པ་འདྲ་བོ་ཞིག་སྙན་པོ་ཞེ་པོ་ཅིག་འདུག་བ། ཚིགས་བཅད་དུ་སློབ་སྦྱོང་བྱེད་མཁན་ན་ཚིགས་བཅད་རང་གི་ཐོག་ནས་རྩོམ་གྱི་ཐོག་ནས་སློབ་སྦྱོང་གནང་མཁན་ན་སློབ་སྦྱོང་གནང་ཡ་ཡོད་དེ་ཅིག་རེད། དཔེ་བྱས་ན་ང་ཚོའི་གི་རྩོམ་གྱི་ད་ལྟ་ས་སྐྱ་ལེགས་བཤད་ཀྱི་ཚིགས་བཅད་དེ་ཚོ་མང་ཆེ་ཚིགས་བཅད་ཀྱི་གཟུགས་ཀྱི་རྣམ་པའི་གི་ཐོག་ནས་ང་ཚོ་ཚིགས་བཅད་ལ་དབྱེ་བ་བཞི་ཡོད་པའི་ནང་ད་ང་ཚོ་གི་ས་སྐྱ་ལེགས་བཤད་ཀྱི་ཚིགས་བཅད་ཟེར་དེ་ཤུགས་ཆེ་ད་ང་ཚོ་འགྲེལ་བ་ཟེར་གྱི་འདི་རེད། ཚིགས་བཅད་རེ་རེ་གི་དོན་རེ་རེ་བསྟན་ཟིན་དོན་རེ་རེ་རྫོགས་འགྲོ་གི་རེད། དེ་མ་གཏོགས་ཚིགས་བཅད་གཉིས་གསུམ་དེ་མཉམ་དུ་བསྡོམས་ཟིན་ན་གོ་བ་སྐྱེ་དགོས་དེ་འདྲ་ཡོད་མ་རེད། བྱས་ཙང་འདི་བྱས་ན་ང་རྩོམ་རིག་གི་ཐོག་ནས་སློབ་སྦྱོང་བྱེད་ཀྱི་ན་ཡང་དེ་ལ་རྩོམ་རིག་ཐོག་ནས་སློབ་སྦྱོང་བྱེད་འདུག་བ། ད་ག་ནང་བཞིན་གྱི་བརྡ་སྤྲོད་ཐོག་ནས་སློབ་སྦྱོང་བྱེད་ཀྱི་ན་དེ་ནང་བཞིན་གྱི་སྐད་ཡིག་གི་སློབ་སྦྱོང་གནང་གི་ན་སྐད་ཡིག་གི་སློབ་སྦྱོང་གནང་ཡ་འདུག་བ། དེ་ནང་ལོགས་ཀ་བྱ་ཚིག་ག་རེ་འདུག་མིང་ཚིག་ག་རེ་འདུག་ཚིག་སྦྱོར་ག་རེ་གནང་འདུག་གོ་ད་ག་ནང་བཞིན་ཚིག་སྡུད་ག་འདྲ་སེ་བརྒྱབ་འདུག་གོ་ཟེར་དེ་ཚོའི་ཐོག་ནས་ང་ཚོ་སློབ་སྦྱོང་གནང་ཡ་འདུག་བ། ད་ག་ནང་བཞིན་གྱི་ད་ལེགས་བཤད་རང་གི་བསྟན་བྱ་རང་གི་ལེགས་བཤད་ཀྱི་ངོ་བོར་བྱས་ནས་འགྲེལ་བཤད་བྱེད་ཀྱི་ན། སློབ་སྦྱོང་གནང་མཁན་ན་དེ་ནང་བཞིན་གྱི་ཨ་ནི་ག་རེ་ལེགས་བཤད་རང་གི་ཐོག་ནས་ག་ཟེར་ན་དེ་ལ་སྦྱང་ཡ་འདུག་བ། བྱས་ན་ད་རིང་ངས་རྣམ་པ་ཚོ་ལ་ཨ་ནི་ག་རེ་རྩོམ་རིག་མ་ཡིན་པ་ད་ག་ནང་བཞིན་གྱི་ཨ་ནི་སྐད་ཡིག་གམ་བརྡ་སྤྲོད་ཀྱི་ཨ་ནི་ག་རེ་དགོས་པ་རྒྱུ་མཚན་མ་ཡིན་པ་ད་ལྟའི་ངས་རྣམ་པ་ཚོ་ལ་ཞུ་ཡས་དེ་ཨ་ནི་བརྗོད་བྱ་ལེགས་བཤད་རང་བསླབ་བྱ་རང་ཨ་ནི་ག་རེ་གསུང་གི་འདུག་འདི་གཙོ་དོན་བྱས་ནས་འདུག་སེ་ཞུ་ཡས་ཀྱི་འབད་བརྩོན་ཞུ་ཡས་ཡིན། བྱས་ཙང་ཚིགས་བཅད་དང་པོ་དེ་ཨ་ནི་རིག་པ་རྣམ་པར་ཕྱེ་ཡང་བསླབ་ཟེར་འོ་ད་ཚིགས་བཅད་འདི་གི་བསྟན་བྱ་གཙོ་བོ་དེ་འདི་རེད། འོ་ད་ང་ཚོ་དཔེ་ད་སློབ་སྦྱོང་བྱེད་དགོས་རེད་ཟེར་འོ་ད་འདི་བཤད་དགོས་རེད། ད་ཚིག་འདི་ང་རྣམ་པ་ཚོར་མ་གཏོགས་སུ་མ་རེ་རེ་བྱས་ནས་ཞུས་པ་འདྲ་བྱས་ན་རིག་པ་ཟེར་དུས་ཟེར་ནས་སྐབས་རེ་སྐབས་རེ་རིག་པ་ཟེར་ལབ་ཡོང་དུས་ཟེར་ནས་ང་ཚོས་ག་རེ་བློ་གྲོས་ལ་གོ་དེ། ཤེས་རབ་ལ་གོ་དེ། འོ་ད་དེ་དུས་ང་ཚོ་རིག་པ་ཟེར་ནས་རིག་པ་དང་བློ་གྲོས་ཤེས་རབ་དེ་ཚོ་སྐབས་རེ་སྐབས་རེ་དཔེ་དེ་ག་ཟེར་ན་དོན་གཅིག་ལེན་དེ་སྐབས་རེ་སྐབས་རེ་ཨ་ནི་ག་རེ་གོ་དོན་ཉེ་བ་ལེན་དེ་འདྲས་ཀྱི་ཡོད་དེ་རེད། ད་ད་ལྟའི་ང་ཚོ་ཚིགས་བཅད་འདིའི་ནང་ལོགས་སྐབས་སུ་བབས་པའི་ཚིགས་བཅད་འདི་ལ་ཨ་ནི་ང་ཚོ་རིག་པ་ཟེར་དེ་གི་ཚིག་ད་ང་ཚོ་སྟབས་བདེ་བོའི་ཐོག་ནས་མར་ལེན་པ་འདྲ་བྱས་ན་ད་ང་ཚོ་ཁ་ཐུག་ཞུས་པ་འདྲ་བྱས་ན་ད་ཡོན་ཏན། སློབ་སྦྱོང་ཟེར་འོ་ད་འདི་རེད་རོ། འོ་ད་ཤེས་བྱ་ཡོན་ཏན་ལ་ཨ་ནི་ག་རེ་སྦྱང་དགོས་རེད་ཟེར་གི་ད་ཤེས་བྱ་ཡོན་ཏན་ཟེར་བརྗོད་དང་འོ་ད་འདི་ལ་ང་ཚོ་རིག་པ་ཟེར་གོ་བ་སྐྱེས་ན་འདི་འགྲིག་གི་འདུག་རིག་པ་ཟེར་འདི་གཅིག་བྱས། རྣམ་པར་ཟེར་དུས་ཟེར་ན་ང་ཚོ་སང་ཉིན་ཟེར་འདི་རེད། ད་རྣམ་པར་ཟེར་རོ། ཨ་ནི་ཕྱེ་ཡང་ཟེར་དུས་ཟེར་ནས་ད་ཤེས་པ་ཡིན་ན་ཡང་ཟེར། ཨ་ནི་བསླབ་ཟེར་དུས་ཟེར་ན་ད་བསླབ་ཟེར་གི་ཚིག་འདི་ཕར་ཁ་ལྡོག་ནས་ཞུས་པ་རེད། མི་གཞན་དག་ལ་ཕར་ཡོན་ཏན་བསླབ་པ་ཟེར་ལབ། ཚུར་ཁ་ལོག་ནས་ཚུར་གོ་བ་སྐྱོན་པ་བྱས་ན་སོ་སོ་སོ་གི་ཡོན་ཏན་སྦྱངས་པ་དོན་དེ་རེད། བྱས་ཙང་འདི་ནང་ལོགས་སང་ཉིན་འཆི་ངེས་པའི་གི་མི་ཅིག་ཡིན་སོང་ན་ཡང་ད་རིང་ཨ་ནི་སློབ་སྦྱོང་སྦྱང་དགོས་རེད། ཡོན་ཏན་སྦྱང་དགོས་རེད། ཨ་ནི་ཐོས་པ་བསགས་དགོས་རེད། ད་ཚིགས་བཅད་འདིས་གསུང་གི་འདུག་བ། ད་སང་ཉིན་ཨ་ནི་ག་རེ་འཆི་ངེས་པའི་མི་ཅིག་གིས་དེ་འདྲས་གནང་གི་འདུག་ན། ཨ་ནི་ནམ་འཆི་ངེས་མེད་ཀྱི་ང་རང་ཚོ་དཔེ་དེ་ལོ་80 90བསྡད་ཡོད་བསམ་ནས་བསྡད་ཐུབ་ཀྱི་རེད། བསྡད་ཀྱི་འདོད་པ་ཡོད་ཟེར་ནས་ང་ཚོ་ག་རེ་སེམས་ཤུགས་སྐྱེས་ནས་བསྡད་མཁན་དེ་ཚོ་གིས་དེ་འདྲ་དཔེ་དེ་ཉི་མ་ཉི་མ་དང་སློབ་སྦྱོང་བྱས་ད་ད་བཞུགས་དགོས་ཡ་ཡོད་མ་རེད། འོ་ད་སང་ཉིན་འཆི་ངེས་པའི་མི་ཅིག་ན་དེ་རིང་སློབ་སྦྱོང་བྱེད་དགོས་རེད་གསུངས་པ་རེད། ད་སང་ཉིན་འཆི་ངེས་པའི་གི་མི་ཅིག་གིས་ཨ་ནི་དེ་རིང་སློབ་སྦྱོང་བྱས་པ་འདི་ལ་བལྟས་ནས་ད་སང་ཉིན་གྲོངས་འགྲོ་གི་ཡོད་སོང་ཙང་ཨ་ནི་ཚེ་འདི་ནང་ལོགས་ལ་ད་ཁོ་ལ་མཁས་པ་ཆགས་ཡ་གི་ཨ་ནི་གོ་སྐབས་དེ་ཡོད་རེད་ཟེར་ན། མཁས་པ་ཆགས་ཡ་གོ་སྐབས་དེ་ཡོད་མ་རེད་ཟེར། ཚེ་འདི་མཁས་པར་མ་གྱུར་ཟེར་ལ། ཚེ་འདི་ལ་མཁས་པ་ཆགས་ཡོད་རེད་ཟེར་དུས་ཙང་ཆགས་ཡོད་མ་རེད། ད་ཚེ་འདི་མཁས་པར་མ་གྱུར་ཀྱང་ཟེར་གི་ཚིག་འདི་གིས་ཚེ་འདི་ལ་མཁས་པ་མ་ཆགས་པ་ཡིན་ན་ཡང་ཨ་ནི་ཁྱེད་རང་གིས་ཨ་ནི་དེ་རིང་སྦྱངས་བཞག་པའི་གི་ཨ་ནི་འབད་བརྩོན་བྱས་བཞག་པའི་གི་རིག་པ་སྦྱངས་བཞག་པ་དེ་སློབ་སྦྱོང་བྱས་བཞག་པ་དེ་བེད་མེད་ནུས་མེད་འབྲས་བུ་མེད་པ་འགྱུར་གི་རེད་ཟེར་ན་འགྱུར་གི་མ་རེད་གསུངས་པ་རེད། འོ་ད་འདི་ག་རེ་རེད་ཟེར་དུས་ཙང་ནི་སྐྱེ་བ་ཕྱི་མ་ནོར་ལ་རང་ཉིད་ལེན་པ་འདྲ་ཟེར། འོ་ད་སྐྱེ་བ་ཕྱི་མ་ཨ་ནི་དཔེ་དེ་སྐྱེ་བ་ཕྱི་མ་དེ་ལ་སོ་སོ་གི་མི་གཅིག་ལ་ཕར་བཅོལ་བཞག་པ། སྐྱེ་བ་ཕྱི་མར་བཅོལ་བ་ཡི་ནོར་ལ་རང་ཉིད་ལེན་པ་འདྲ། འོ་ད་སྐྱེ་བ་ཕྱི་མ་དེ་ལ་སོ་སོ་གི་རྒྱུ་ནོར་ལོངས་སྤྱོད་ཅིག་མི་ལ་ཕར་བཅོལ་བཞག་པ་དེ་ཚུར་ལེན་ཡ་ཡོད་པ་ནང་བཞིན་གྱི་ལེན་ཡ་ཡོད་རེད་གསུངས་པ་རེད། དཔེ་ཆ་བཞག་ན་ང་འདྲ་བོ་བྱས་ན་ལྡི་ལི་འགྲོ་མཁན་ཡིན་སོང་ན་ངས་ཨ་ནི་ནང་གི་ཅ་ལག་ཅིག་ཁྱིམ་ཚང་ལ་བཅོལ། མཇུག་མ་ང་ལྡི་ལི་ནས་ཡར་འཁོར་མཚམས་ཨ་ནི་ངས་ཅ་ལག་ཚུར་ལེན་ཡ་ཡོད་པ་ནང་བཞིན་གྱི་ཚེ་འདི་ནང་ལ་སྦྱངས་བཞག་པའི་གི་ཨ་ནི་ག་རེ་རིག་པ་འདི། ཤེས་བྱའི་ཡོན་ཏན་སྦྱངས་བཞག་པའི་གི་ཨ་ནི་རྒྱུན་འདི་ཨ་ནི་སྐྱེ་བ་ཕྱི་མ་ལ་སོ་སོ་ལ་ཚུར་ལེན་ཡ་ཡོད་རེད་གསུངས་པ་རེད། ད་ཡང་ང་ཚོ་དེ་འདྲ་དོགས་པ་སྐྱེ་སྲིད་རེད། སྐྱེ་བ་ཕྱི་མ་ལ་ག་འདྲ་འདྲ་ཅིག་ལེན་ཡ་ཡོད་ན་བསམ་མི་ཤེས་རོ། ཅེ་ད་ངས་དཔེ་བྱས་ན་ང་རང་གི་བཤད་ཚོད་ཀྱི་དཔེར་བརྗོད་ཅིག་བཀོད་པ་འདྲ་བོ་བྱས་ན། ང་ཚོ་གི་ནང་མི་གཅིག་ལ་ཕ་མ་གཅིག་ལ་ད་ཕྲུ་གུ་གཉིས་གསུམ་ཡོད་མཁན་དེ་འདྲ་ཡོད་རེད་བ། བྱས་ཙང་ཕྲུ་གུ་གཉིས་གསུམ་ཡོད་མཁན་དེ་ཚོའི་ནང་ལོགས་ནས་ཨ་ནི་ག་རེ་ཕྲུ་གུ་དེ་ཚོ་གི་ཨ་ནི་ག་རེ་པཱ་ལགས་ཨ་མ་ལགས་མགོ་ནག་པོ་ཡིན་སོང་ན་ཨ་ནི་ཕྲུ་གུ་དེ་ཡང་མགོ་ནག་པོ། པཱ་ལགས་ཨ་མ་ལགས་མགོ་སེར་པོ་ཡིན་ན་ཕྲུ་གུ་དེ་ཡང་མགོ་སེར་པོ་ཡོང་གི་འདུག་བ། ད་ག་ནང་བཞིན་གྱི་ད་ཕ་མ་གཅིག་གི་སྤུ་གུ་དེ་ཨ་ནི་ག་རེ་ཕ་མ་གཅིག་ལ་སྐྱེས་པའི་གི་ཕྲུ་གུ་གསུམ་པོ་དེ་ཨ་ནི་གསུམ་ཆ་ཨ་ནི་ཕྱིའི་གི་རྣམ་པ་དེ་ཨ་ནི་པཱ་ལགས་ཨ་མ་ལགས་ག་འདྲས་ཡོད་པ་དེ་འདྲ་བོ་ཞིག་ཡོང་གི་འདུག་བ། ད་ན་སྤུ་གུ་གསུམ་པོ་དེ་གི་ཨ་ནི་ག་རེ་རིག་པ་དེ་མ་འདྲ་མ་འདྲ་རེད་འདུག་བ། དེ་ན་སྤུ་གུ་གསུམ་ཡོད་པ་ནས་སྤུ་གུ་གཅིག་དཔེ་དེ་རིག་པ་ཞེ་པོ་རྣོ་བོ་ཡོད་བསྡད་མཁན་དེ་འདྲ་རེད་བ། ག་རེ་ཡིན་ནམ་དཔེ་དེ་ཁོ་ཁྱུག་ཙམ་ཁྱུག་ཙམ་ཁྱུག་ཙམ་ངོ་སྤྲོད་བྱས་ན་ཤེས་འགྲོ་མཁན་བཟོ་འདྲ། ཡང་རིགས་གཅིག་ལ་དཔེ་དེ་འབྲིང་འབྲིང་འདྲ་བོ། རིགས་གཅིག་ལ་དཔེ་དེ་ག་ཚོད་ངོ་སྤྲོད་བྱས་པ་ཡིན་ནའང་ད་ཁྱོན་ནས་ཁོ་རང་དཔེ་དེ་གོ་བརྡ་མ་འཕྲོད་ཡ་གི་ཤེས་མ་ཐུབ་པའི་གི་གླེན་ལྐུགས་ཞེ་པོ་དེ་འདྲ་ཡོང་གི་འདུག་བ། བྱས་ཙང་ཕ་མ་གཅིག་ལས་ཀྱི་སྐྱེས་པའི་གི་ཕྲུ་གུ་ཡིན་ནའང་ད་ཕྱིའི་རྣམ་པ་འདྲ་ན་ཡང་ནང་གི་གི་ཨ་ནི་རིག་པ་དེ་མ་འདྲ་རེད་འདུག་བ། བྱས་ཙང་རིག་པ་མ་འདྲ་ཡོད་དགོས་དེ་ལ་རྒྱུ་མཚན་ཅིག་ཡོད་དགོས་རེད་བ། རྒྱུ་ཅིག་ཡོད་དགོས་རེད་བ། བྱས་ན་རྒྱུ་དེ་ང་ཚོ་འཚོལ་ག་ཕྱིན་ན་ཨ་ནི་སྐྱེ་བ་སྔོན་མའི་གི་རིག་པའི་གི་རྒྱུན་དེ་ལ་བསྡད་འགྲོ་གི་འདུག་བ། བྱས་ན་སྐྱེ་བ་སྔོན་མའི་གི་ཨ་ནི་སྐྱེ་བ་སྔོན་མ་དེ་ལ་སོ་སོའི་གི་ཨ་ནི་ག་རེ་རིག་པའི་གནས་ལ་སྦྱང་བརྩོན་བྱས་སོང་ནས་རྣམ་དཔྱོད་བློ་གྲོས་དེ་ཚོ་རྒྱས་ཡོད་ན་ཨ་ནི་དེའི་གི་ཨ་ནི་རིག་པའི་གི་རྒྱུན་དེ་ཚེ་འདི་ལ་ཨ་ནི་གནས་ཚུལ་འགའ་ཤས་འགའ་ཤས་ང་ཚོ་རྐྱེན་དུ་དེ་ཚོ་བལྟས་བལྟས་ཚེ་འཕྲད་པ་དེ་ཚོ་ཨ་ནི་ལམ་སང་ལམ་སང་ཁོ་རིག་པ་དེ་སད་ནས། ཨ་ནི་ག་རེ་ཡིན་ན་ཚང་མ་ཤེས་ཆོག་ཆོག་ཤེས་ཆོག་ཆགས་འགྲོ་གི་འདུག་བ། འོ་ད་འདི་ང་ཚོའི་གི་སྐྱེ་བ་སྔོན་མ་ལ་སྦྱངས་བཞག་པའི་གི་ཨ་ནི་ག་རེ་ད་འབྲས་བུ་རུ་མ་སོང་ན་ད་སྐྱེ་བ་དེ་ལ་ལེན་ཡོད་པ་ཟེར་དེ་འདི་རེད། དེ་མ་གཏོགས་ཨ་ནི་འགའ་ཤས་རིག་པ་སྤྱང་པོ་དང་འགའ་ཤས་རིག་པ་ཨ་ནི་ག་རེ་དཔེ་བྱས་ན་ང་ཚོའི་འདི་རྒོད་པོ་འདྲ་བོ་དེ་འདྲ་ཡོད་དགོས་དེ་རྒྱུ་མཚན་གཞན་དག་གང་ཡང་ཡོད་མ་རེད་བ། ཕ་མ་གཅིག་ལ་སྐྱེས་པའི་གི་ཕྲུ་གུ་ཡིན་སོང་ན་གཅིག་པ་གཅིག་པ་འདྲ་ཡོད་དགོས་རེད་བ། དེ་མི་འདུག་བ། བྱས་ན་དེ་གི་རྒྱུ་མཚན་དེ་ཕལ་ཆེར་དེ་འདྲ་ཅིག་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་དེའི་གི་དཔེར་བརྗོད་གཞན་དག་ཅིག་ང་ཚོས་དེ་འདྲ་རབ་བྱེད་དགུ་པ་གི་ནང་ལོགས་ལ་ཆོས་བརྟག་པའི་ནང་ལོགས་དེ་འདྲ་ཅིག་ཡང་གསུངས་ཤག་སྐྱེ་བ་སྔོན་མར་མ་བསླབས་པས། ཚེ་འདིར་བླུན་པོར་མཐོང་བས་ནི། སྐྱེ་བ་སྔོན་མའི་གི་སོ་སོའི་གི་དཔེ་དེ་རིག་པའི་གི་གནས་ལ་མ་སྦྱངས་པ་ལ་བརྟེན་ནས་ད་སྐྱེ་བ་དེ་ལ་སོ་སོ་ག་བ་སྐྱེས་བསྡད་པ་རེད་ཟེར་ན་བླུན་པོ་ཞིག་ལ་སྐྱེས་བསྡད་པ་རེད། འོ་ད་དཔེ་དེ་ག་རེ་སྦྱངས་པ་ན་ཤེས་དཀའ་ལས་ཁག་པོ་ཡོད་བསྡད་མཁན་ཞིག་ལ་སྐྱེས་བསྡད་ཡོད་རེད། འོ་དེ་སྐྱེ་བ་དེ་སྐྱེས་ཡོད་པ་དེ་སོ་སོ་གནས་སྟངས་དེ་འདྲ་ཞིག་ཡོད་པ་དེ་སོ་སོས་ག་ཧ་གོ་བ་བྱས་ནས་ད་ག་རེ་བྱེད་དགོས་རེད་ཟེར་དུས་ཕྱི་མ་བླུན་པོར་སྐྱེ་དོགས་པས། སྐྱེ་བ་ཕྱི་མ་དེ་ལ་ཡང་བསྐྱར་ང་བླུན་པོ་ཞིག་ལ་སྐྱེ་གི་རེད་བསམ་པའི་གི་ད་དཔེ་དེ་ཐེ་ཚོམ་དང་དོགས་པ་དང་འོ་དེ་ཚོའི་གི་ཐོག་ནས་ཚེ་འདི་དཀའ་ཡང་འབད་དེ་ཉན་ཟེར་དུས་ཚེ་འདི་ནང་ལོགས་ལ་དཀའ་ལས་ག་ཚོད་འདུག་ན་ཡང་ག་རེ་ཤེས་ཀྱི་མི་འདུག་ན་ཨ་ནི་དཔེ་དེ་འབད་བརྩོན་བྱས་ནས་དཀའ་ལས་བརྒྱབ་སོང་ནས་ད་ཉན་དགོས་རེད། རིག་པ་ལ་བསླབ་དགོས་རེད། སྦྱང་དགོས་རེད་གསུང་བ་རེད། འོ་ད་ཚེ་འདི་ནང་ལོགས་ལ་དཀའ་ལས་ག་ཚོད་བརྒྱབ་པ་དེ་གི་ཨ་ནི་འབྲས་བུ་དེ་ཚེ་འདི་ལ་མ་བྱུང་ན་ཕྱི་མ་ལ་ང་ཚོ་ལ་ག་རེ་ཨ་ནི་ག་རེ་ཡོང་ལེན་ཡ་འདུག་བ། བྱས་ཙང་འོ་འདི་ནང་བཞིན་གྱི་ང་ཚོ་གི་མདོར་བསྡུས་ནས་བཤད་པ་འདྲ་བྱས་ན་ཚིགས་བཅད་འདི་གི་ནང་ལོགས་ད་དེ་གསུང་དགོས་རེད། ཐོས་པ་བསགས་དགོས་རེད་གསུང་བ་རེད། བྱས་ཙང་ང་ཐོས་པ་བྱས་པའི་གི་ཕན་ཡོན་འདྲ་བྱས་ན་ཐོས་པ་ཟེར་ལབ་དུས་ཙ་ནི་སློབ་སྦྱོང་བྱས་ཏེ་ང་ཚོའི་གི་སྐྱེས་རབས་ཀྱི་ནང་ལོགས་དེ་འདྲ་གསུང་གི་འདུག་བ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་དགེ་ནོར་གྱི་མཆོག་དང་ནི་ཀུན་ཏུ་རྨོངས་པའི་དགྲ་བཅོམ་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པའི་གྲོགས་ཀྱི་མཆོག་ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན། གནོད་པ་མེད་པ་མྱ་ངན་གནས་ཀྱི་སྨན། གྲགས་དང་དཔལ་དང་གཏེར་གྱི་མཆོག་ཀྱང་ཡིན། ཟེར་ནས་ཐོས་པའི་ཕན་ཡོན་ཞེ་དྲག་མང་པོ་གསུང་གི་འདུག་བ། བྱས་ཙང་འོ་ད་ཐོས་པ་ཟེར་མཁན་དེ་བྱུང་བ་འདྲ་བོ་ཅིག་ཡིན་སོང་ན་ཨ་ནི་ད་ནི་རྦད་དེ་སོ་སོའི་གི་ན་ད་གང་ལྟར་རྒྱུ་ནོར་ལ་མ་སོང་ན་རྦད་དེ་མཆོག་ཏུ་གྱུར་བ་ད་ཡག་ཤོས་དེ་ད་ཐོས་པ་དེ་རེད་གསུང་བ་རེད། རེད་བ། འོ་ཚིག་དང་པོ་ཁོ་ན་ན་གཏི་མུག་མུན་པ་སེལ་བར་བྱེད་མཁན་གྱི་སྒྲོན་མེ་ལྟ་བུ་ཡིན་ཟེར། ང་ཚོ་ནག་ཁུང་ནག་རྐྱང་ཅིག་ལ་འདུག་སེ་འགྲོ་གི་ཐུག་ན་ཨ་ནི་ཞུན་མར་འདྲ་བོ་ཆུང་ཆུང་ཅིག་འོད་ཅིག་ན་འདི་ང་ཚོ་ལམ་ཁ་མཐོང་ཟེར་ན་ང་ཚོ་ཁྲ་ཐག་ཐག་ཟེར་ནས་གོམ་པ་ཀྲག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 ་ཟེར་སྤོས་ནས་སོ་སོ་འགྲོ་ཐུབ་པའི་ཆགས་འགྲོ་གི་འདུག་བ། འོ་དེ་ནང་བཞིན་གྱི་ཨ་ནི་མི་ཤེས་པའི་གི་མུན་པ་དེ་ཨ་ནི་སེལ་བར་བྱེད་མཁན་དེ་ག་རེ་རེད་ཟེར་དུས་ཐོས་པ་རེད་ཟེར། རིག་པ་དེ་རེད་ཟེར། སློབ་སྦྱོང་དེ་རེད། ཡོན་ཏན་དེ་རེད་གསུང་བ་རེད། ད་ག་ནང་བཞིན་གྱི་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་དང་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཨ་ནི་རྐུ་ཤོར་སྲིད་པ་རེད། ད་ག་ནང་བཞིན་གྱི་ཇག་པ་རྒྱག་སྲིད་པ་རེད། གང་ལྟར་རྒྱུ་ནོར་ལོངས་སྤྱོད་དེ་རྦད་དེ་ག་ཚོད་བསྲུངས་པ་ཡིན་ན་ག་ཚོད་བསགས་པ་ཡིན་ན་ད་རྦད་དེ་གཞན་དག་གིས་འཕྲོག་འགྲོ་ཡ་དང་བཅོམ་འགྲོ་ཡ་གི་དེ་འདྲས་ཀྱི་ཉེན་ཁ་ཆེ་པོ་ཞིག་འདུག་བ། ནང་དུ་སོ་སོ་གི་ཐོས་པ་བྱ་ཤེས་པའི་གི་ཡོན་ཏན་དེ་སུ་གང་ཅིག་གིས་རྐུ་རྒྱག་མ་ཐུབ་པའི་གི་ཨ་ནི་རྦད་དེ་རྒྱུ་ནོར་ལོངས་སྤྱོད་ཀྱི་ནང་ལ་མཆོག་ཏུ་གྱུར་པ་དེ་རེད་གསུངས་པ། ད་ག་ནང་བཞིན་གྱི་དཔེ་བྱས་ན་དེ་ནང་གཞན་དག་ཅིག་བཀོད་པ་བྱས་ན་ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན། འོ་ད་སོ་སོའི་གི་གྲོགས་པོའི་ནང་ནས་གྲོགས་པོ་མཆོག་ཏུ་གྱུར་པ་དེ་སོ་སོའི་ཐོས་པ་དེ་རེད་གསུངས་པ་རེད། རྒྱུན་ལྡན་གྱི་ང་ཚོ་གི་མི་ཚོ་གྲོགས་པོ་གྲོགས་མོ་སུ་འདྲ་ཅིག་ཡིན་སོང་ན་ད་གནས་སྐབས་དང་རྒྱུ་དང་རྐྱེན་མང་པོ་ཞེ་པོ་ཅིག་བརྟེན་ནས་ཨ་ནི་རྦད་དེ་གྲོགས་པོ་འཆམ་པོ་ཞེ་པོ་དེ་འདྲ་ཡིན་ན་ད་ཨ་ནི་རྦད་དེ་གྱུར་ནས་སོ་སོ་བློས་བཏང་མཁན་དེ་འདྲ་ཡོང་གི་འདུག་བ། འོ་ད་ཐོས་པ་ཟེར་མཁན་དེ་སོ་སོའི་གནས་སྟངས་ཡག་པོ་ཡོད་ན་རེད། སྐྱོ་བོ་ཡིན་ན་ག་འདྲ་ཅིག་ཡོད་སོང་ན་ད་སོ་སོའི་ཐོས་པ་བྱས་བཞག་པ་དེ་གི་ཡོན་ཏན་སྦྱངས་བཞག་པ་དེ་གི་སོ་སོ་དུས་ནམ་ཡང་བསླུ་གི་མ་རེད། དེ་ཁྱེད་རང་གི་གྲོགས་པོའི་ནང་ནས་གྲོགས་པོ་མཆོག་ཏུ་གྱུར་པ་དེ་རེད་གསུང་གི་འདུག་བ། བྱས་ཙང་དེ་འདྲས་ཀྱི་ཐོས་པའི་གི་ཕན་ཡོན་མང་པོ་ཞེ་པོ་ཅིག་གསུང་གི་འདུག་བ། བྱས་ཙང་དེ་འདྲ་སོང་ཙང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ང་ཚོ་ལ་ག་རེ་གསུང་གི་འདུག་བས་ཞུ་དུས་ཙ་ནི་ཡོན་ཏན་ཟེར་མཁན་དེ་སྦྱང་དགོས་རེད། འོ་ད་འདི་གསུང་གི་དོན་དག་རྡོག་རྡོག་དེ། སྦྱང་དགོས་རེད། ཡོན་ཏན་ཟེར་མཁན་དེ་སྦྱངས་པ་ཡིན་ན་ཨ་ནི་ཚེ་འདི་ལ་ང་ཚོ་ལ་འབྲས་བུ་མ་ཐོབ་པ་ཡིན་ན་ད་ཚེ་ཕྱི་མ་ལ་ཨ་ནི་འབྲས་བུ་ཏན་ཏན་སྨིན་ཡོང་གི་རེད། འོ་ད་ཚེ་འདི་ནང་ལ་ཡོན་ཏན་དེ་གི་མ་སྦྱངས་པ་ན་ཚེ་ཕྱི་མ་དེ་ལ་ང་ཚོ་གླེན་ལྐུགས་དེ་འདྲ་ལ་སྐྱེ་སྲིད་པ་རེད་ད། འོ་ད་འདི་གསུང་དགོས། བྱས་ན་འདིའི་ནང་གི་རིགས་པ་དེ་ག་རེ་རེད་ཞུ་དུས་ཙ་ནི་ང་ཚོ་རྒྱུན་ལྡན་ནས་ང་ཚོ་ཤེས་ཡོང་དུས་ཙ་ནི་སྐྱེས་སྟོབས་ཀྱི་ཤེས་རབ་དང་ཨ་ནི་སྦྱངས་སྟོབས་ཀྱི་ཤེས་རབ་ཟེར་ཞུ་འདུག་བ། འོ་ད་རིགས་པ་འདི་ནང་ལ་ད་ལྟ་འདི་གསུང་ཡས་དེ་གཙོ་བོ་དེ་ད་སྐྱེས་སྟོབས་ཀྱི་ཤེས་རབ་དེ་རེད། ཚེ་འདི་ནང་ལ་འབད་བརྩོན་བྱས་སོང་ནས་སོ་སོའི་གི་ཨ་ནི་གི་སྦྱངས་སྟོབས་ཀྱི་ཤེས་རབ་ཅིག་བྱུང་ན་དེ་སྐྱེ་བ་ཕྱི་མ་དེ་ལ་ཨ་ནི་ག་རེ་ཆགས་འགྲོ་བ་ཟེར་དུས་ཙ་ནི་ག་རེ་སྐྱེས་སྟོབས་ཀྱི་ཤེས་རབ་ཆགས་འགྲོ་གི་རེད། འོ་དེ་འདྲའི་གི་ཤེས་རབ་དེ་ཡོང་ཡ་ལ་ད་འབད་བརྩོན་བྱེད་དགོས་རེད་ཟེར། འོ་ད་ས་སྐྱ་པཎྜི་ཏས་ང་ཚོ་ལ་ད་གཙོ་བོ་བསླབ་བྱ་འདི་གསུང་ཡ་དེ་ད་སྙིང་བསྡུས་བྱས་ནས་འདུག་སེ་ཞུས་པ་འདྲ་ཞུས་ན་ད་གང་ལྟར། ང་ཚོ་རྒན་གཞོན་བར་གསུམ་སུ་འདྲ་ཅིག་ཡིན་སོང་ན་ད་གང་ལྟར་རྦད་དེ་སང་ཉིན་འཆི་ངེས་པའི་ཅིག་མི་ཞིག་ཡིན་ན་ད་དེ་རིང་སློབ་སྦྱོང་བྱེད་དགོས་རེད་ཟེར། སང་ཉིན་ཨ་ནི་རྦད་དེ་འཆི་མེད་ངེས་པའི་གི་སྐྱེ་བོ་ཅིག་ཡིན་ན་ད་ཞུ་དགོས་ཡ་ཁོ་རང་ཡོད་མ་རེད། ཡིན་པ་རེད། འོ་ད་ཡོན་ཏན་ཟེར་མཁན་དེ་དང་ཤེས་བྱ་ཡོན་ཏན་ཟེར་མཁན་དེ་དང་རིག་པ་ཟེར་མཁན་དེ་ལ་ད་དུས་ནམ་ཡང་བློས་གཏོང་མ་བྱས་པ་བྱས་ནས་ཨ་ནི་རྦད་དེ་ཁོམ་པ་འདུག་ཁོམ་པ་མི་འདུག་ལྕོགས་པ་འདུག་ལྕོགས་པ་མི་འདུག་ཟེར། ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཟེར་དེ་གི་མེད་པ་བྱས་ནས་ཨ་ནི་འབད་བརྩོན་བྱེད་དགོས་རེད་ཟེར་ཏེ། འོ་ད་ས་སྐྱ་ལེགས་བཤད་ཀྱི་ང་ཚོའི་ཚིགས་བཅད་དང་པོ་དེ་གི་བསྟན་བྱ་གཙོ་བོ་དེ་དེ་འདྲས་ཞིག་རེད་ཤག་ཟེར་རྣམ་པ་ཚོ་ལ་ཞུ་ཡ་ཡིན། འོ་ད་ངས་དེ་རིང་གི་ཞུ་མཚམས་དེ་འདུག་སེ་ཞུ་ཡ་ཡིན། ཨ་ནི་བདུན་ཕྲག་རྗེས་མ་དེ་ལ་བསྐྱར་དུ་བྱས་ཆོག་པ་ཅིག་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།